བོད་ཕྱི་ནང་གཉིས་ནས་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་མདོ་དབུས་བོད་ཀྱི་རླུང་འཕྲིན་ཁང་ནས་ལོ་གསར་གྱི་འཚམས་འདྲི་ཞུས་པ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2143། མེ་སྤྲེལ་ལོའི་ལོ་གསར་ཚེས་པ་7་གྱི་ཉིན་མོ་འདི་ལ་ཡ། ང་ཚོའི་ལས་རིམ་འདིའི་ཐོག་ནས། དབུས་སྨན་རྩིས་ཁང་གི་རྩིས་རམས་པ་བསྟན་འཛིན་སྙན་གྲགས་ལགས་ནས། མེ་སྤྲེལ་ལོ་འདིའི་ནང་གི་ལོ་རྟགས་སོ་སོའི་རྩིས་འབྲས་སྤྱི་ཡོངས་སྐོར་ལ་ཡང་ངོ་སྤྲོད་སྙིང་བསྡུས་ཤིག་གནང་གི་ཡོད། སྙན་གྲགས་ལགས་ང་ཚོའི་ལས་རིམ་ཐོག་ཕེབས་པར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངས་དངོས་གཞི་བཀའ་འདྲི་ཞུ་ཡས་ཁག་འགོ་འཛུགས་མ་ཞུས་གོང་ལ་ཡ། དང་ཐོག་འདི་ལ་ཡ། ད་ད་ལོ་ལོ་འདི་ཨ་ནི་ཅིག་ལོ་ནག་རེད་ཟེར་ད་ཡོངས་གྲགས་གསུངས་བསྡད་ཀྱི་ཡོད་རེད། ལོ་ནག་ཅིག་གསུངས་ཡོད་དུས་ག་ལ་ཡ་རྩིས་གཞུང་ནས་ད་འདི་འགྲེལ་བཤད་ག་འདྲས་ཅིག་གནང་དགོས་རེད། འདི་ཅིག་གསུང་རོགས་གནང་ཞུ་གི་ཡིན། ཨ་ནི། ལོ་ནག་ལབ་དུས་ཙམ་ལ་སྤྱིར་བཏང་ལོ་དགུ་དགུ་ནས་ལོ་ནག་རེ་རེ་ཡོང་གི་ཡོད་རེད། ལོ་ནག་དེ་ལོ་རྟགས་གའི་སྒང་ལ་འཁེལ་གྱི་ཡོད་རེད་ཟེར་ན། སྟག་སྤྲེལ་ཕག་སྦྲུལ། འོ་འདི་ལ་སྐོར་ར་བརྒྱབ་ནས་ལོ་དགུ་དགུ་ནས་སླེབས་ཀྱི་རེད། ཨ་ནི་ལོ་ནག་ལབ་དགོས་པའི་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། སྤྱིར་བཏང་ང་ཚོ་འབྱུང་རྩིས་ལུགས་ལ་ནི་ས་བདག་གི་རིགས་མང་པོ་བྱུང་། ས་བདག་ནི་གནམ་ཁྱི་ནག་པོ་དང་། གནམ་ཁྱི་དཀར་པོ་དང་ཧ་ཁྱི་ནག་པོ་ས་བདག་འོ་འདི་ཚོ་ནི་སྨེ་བ་གཉིས་ནག་སྒང་ལ་ཞོན་ཡོད། དེའི་རྐྱེན་གྱིས་ད་རུང་ནི་དམིགས་བསལ་གྱི་ས་བྲུ་ཡའི་ལས་ཀ་བྱེད་ཡོད་རེད་བ། ལགས། འོ་འདི་ཚོ་རིགས་ལ་ནི་ངན་པ་ཡོད། ས་བདག་ཁྲོད་ནས་ཁོ་ས་བདག་ལབ་དུས་ཙམ་ལ་ས་ཡི་བདག་པོ་ཡིན་ཟེར་ཡོད་རེད་བ། ལགས། ཁང་པ་རྒྱག་ཡ་འདྲ་བོ་དང་ནི། དམིགས་བསལ་གྱི་བག་མ་ཆང་ས་རྒྱག་ཡ་འདྲ་བོ་དང་། འོ་འདི་གཉིས་ལ་དམིགས་བསལ་བཙུགས་པ་ཡོད་རེད། དེ་མ་ཡིན་པའི་ཨ་ནི་གཞན་དག་ལས་ཀ་སོ་སོ་གི་འགོ་བཙུགས་ཡ་ཡིན་ན་དེ་ཚོ་ཞན་ཆ་ཆེ་ཡོད་རེད། དེ་འདྲ་ལོ་ནག་ལབ་ན་ད་སྤྱིར་བཏང་མདོར་བསྡུས་ཞུས་ན་དེ་འདྲ་ཅིག་རེད། ལགས་ལགས་སེ། ད་ལྟ་སྙན་གྲགས་ལགས་གོང་དུ་ས་སྐོར་དང་དེ་བཞིན་གྱི་བག་མ་སྐོར་ལ་གསུངས་གནང་དུས། ད་ཁོ་ན་ད་ལས་རིགས་བྱ་གཞག་དེའི་རིགས་ལ་ཡང་ཅིག་གི་མ་ཆོག་པ་དང་ཅིག་གེགས་འདྲ་བོ་ཅིག་ཡོད་དུས་ག་ལ་ཡང་ད་ཅིག་ཡང་གེགས་དེ་ཟློག་པ་ཟློག་ཐབས་དེ་འདྲ་ཡང་ཅིག་ག་འདྲས་གསུངས་གནང་དགོས་རེད། ཟློག་ཐབས་ཡོད་རེད། ཟློག་ཐབས་ཡོད་རེད་དེ་སྤྱིར་བཏང་ལོ་ནག་གི་གཏོར་བཅོས་རྒྱས་པ་བྱས་ན་དཔེ་གྲ་རྒྱས་པོ་ཡོད་རེད། དེ་བྱེད་ཡ་ཕལ་ཆེར་ང་ཚོ་ནང་མི་སོ་སོ་གིས་བྱེད་ཡ་དེ་ཁག་པོ་བྱེད་ཀྱི་རེད། བུམ་པ་སྒྲུབ་ཡས་དང་དེ་འདྲ་མང་པོ་བྱེད་ཡོད་རེད། ད་ང་ཚོ་ཁང་པ་རྒྱག་ཡ་དང་དེ་འདྲ་ཡིན་ན་དེ་སྒྲུབ་ནས་ཞེ་དྲག་ད་འབྱོར་བ་ཆེན་པོ་ཡིན་དུས་དེ་སྒྲུབ་ཐུབ་ཀྱི་རེད་བསམ་གྱི་འདུག་ད་བག་མ་དང་དེ་ཚོ་ལེན་དུས་ཙམ་ལ་ནི། དེ་བྱེད་པ་རེད། ག་རེ་ཟེར། ང་ཚོ་ས་བདག་སྤྱིའི་སྒྲིབ་བཅོས་ལ་ནི་ང་ཚོ་ལོ་ཟླ་རྒྱས་པ་བྱེད་རེད། དེའི་གཞུག་གུ་དེ་ལ་ནི་རི་མོ་འདྲ་མི་འདྲ་ཞིག་ཡོད་རེད། ལགས། མཐའ་མ་དེ་ལ། ལགས། འདི་བསྟན་ཡ་དང་ཨ་ནི་དེ་འདྲ་སི་པ་ཧོ་ལས་ཅིག་ལགས། སྨན་རྩིས་ཁང་བཙོང་འདུག་ལ། ལགས་ལགས། དེའི་རྒྱབ་ལོགས་དེ་ཡི་གེ་ཚང་མ་ཀློག་དེ་ཀློག་ཚར་བའི་གཞུག་ལ་སི་པ་ཧོ་དེ་ལས་ཀ་ག་པར་བྱེད་ན་འོ་འདི་ལ་བཞག་དགོས་རེད། སི་པ་ཧོ་དེ་ལ་ག་རེ་ཡོད་རེད་ཟེར་ན་ས་བདག་ཁོ་རང་ཚོ་སྔས་མ་དམ་བཅས་པའི་ཕྱག་རྒྱ་ལས་ཅིག་ཡོད་རེད། ལགས་སེ། ད་ང་ཚོ་ཕལ་ཆེར་གནས་ཆུང་འདྲ་བོ་བྱས་ན། སྔས་མ་གུ་རུ་རིན་པོ་ཆེ་སྐུ་མདུན་ལ་ཁས་བླངས་དམ་བཅའ་སྲིད་པ་བཅོས་པའི་ལྷ་སྐུ། ལགས། འོ་འདི་འདྲ་བོ་ས་བདག་དེ་ཚོ་གི་འཇམ་པའི་དབྱངས་སྐུ་མདུན་ལ་ནི་དམ་བཅའ་བའི་ཨ་ནི་ཁོང་ཚོ་གི་ད་ང་ཚོ་མ་ཟེར་ན་དེ་རེད་ད། པཱས་འདྲ་བོ་ཟ་ཡིག་འདྲ་བོ། ལགས། འོ་ད་དེ་བསྟན་སོང་ན་ནི་གནོད་པ་དེ་ཡོང་གི་མེད་ལབ་ཀྱི་ཡོད་རེད། ཐ་ན་གཞན་དག་ག་བྱེད་མ་ཐུབ་ན་སྲིད་པ་བ་དང་སྡེ་བརྒྱད་གསེར་སྐྱེམས་ལབ་ཀྱི་ཡོད་རེད། ལགས་སེ། འདི་ཚོ་གཉིས་བཏང་སོང་ན་ཨ་ནི་ཉེས་པ་རྦད་དེ་ཆུང་བ་ཡོང་རེད། ལགས་སེ། སྙན་གྲགས་ལགས་ད་ལྟ་གོང་དུ་གཏོར་བཅོས་སྐོར་གསུངས་སོང་། གཏོར་བཅོས་འདི་ལ་ཡ་ད་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡང་འདི་ནང་ལོགས་ལ་ཡ་ཁོ་རང་ཚོ་གཏོར་བཅོས་སྐོར་ལ་ཡ་མཁྱེན་གྱི་ཡོད་མེད་ཧ་གོ་གི་མི་འདུག་གཏོར་བཅོས་ཟེར་ན་ཡང་འགྲེལ་བཤད་ག་འདྲས་གནང་དགོས་རེད་ལགས། གཏོར་བཅོས་ལབ་ན་སྤྱིར་བཏང་ང་ཚོ་རྩིས་ནས་བཤད་གཞུང་བཤད་ཡ་འདྲ་བོ་ཁོ་རང་འདི་འདྲ་རེད། གཏོར་བཅོས་བྱིས་པའི་རྩེད་མོ་འདྲ། ཕན་ཡོན་རི་རབ་ལྷུན་པོ་འདྲ། འདུག་ལྟ་དུས་ཙམ་ལ་གཏོར་བཅོས་དེ་སྤུ་གུའི་རྩེད་མོ་འདྲ་བོ་ཡོད་རེད། ཡིན་ནའི་དེའི་ཕན་ཡོན་དེ་ཨ་ནི་རི་རྒྱལ་ལྷུན་པོ་འདྲ་བོ་དཔེ་ཆེན་པོ་ཡོད་རེད། འོ་འདི་བཤད་ཀྱི་ཡོད་རེད། གཏོར་བཅོས་ལབ་ན་སྤྱིར་བཏང་ང་ཚོ་གླུད་རྫོང་ཡ་ཅིག་འདུག་ཨ། ལགས་ལགས། གླུད་རྫོང་ཡ་དེ་ཚོ་གཏོར་བཅོས་རེད། ག་རེ་ཟེར་ན་གླུད་བ་ལབ་ན། དཔེར་ན་གནོད་པ་བཏང་མཁན་དེ་ཁྱེད་རང་ལ་ག་རེ་ཟེར་གནོད་པ་བཏང་གི་ཡོད་ར། ལགས་རེད། དེ་ཨ་ནི་གནོད་པ་དེ་གླུད་འདྲ་ཟེར་ན་ང་ཚོ་མགོ་སྐོར་བཏང་ནས། མགོ་སྐོར་བཏང་བ་ལགས། མགོ་སྐོར་བཏང་ནས་ང་འདི་མ་ཡིན་སོ་སོ་གཟུགས་འདྲ་བོ་བྱས་ནས་29་ལ་གཡུག་ལགས་ལགས། དེ་བྱས་ན་གནོད་པ་དེ་དེའི་རྐུབ་ལ་འགྲོ་གི་ཡོད་ལབ་ཀྱི་ཡོད་རེད། ལགས་ལགས། འོ་འདི་འདྲ་བོ་ད་གཏོར་བཅོས་ཚང་མ་ད་འདི་འདྲ་བོ་རེད་ཡིན་འགྲོ། སྙན་གྲགས་ལགས་ད་ལྟ་གཏོར་བཅོས་གཞན་པ་ཅིག་ཡང་དཔེ་མཚོན་གཞན་པ་དེ་འདྲ་གིས་བཞག་གནང་ཐུབ་ཀྱི་རེད། ད་གཏོར་བཅོས་མང་པོ་ཡོད་རེད། ལགས་སོ། དཔེར་ན་ང་ཚོ། དཔེར་ན་ངས་གོ་ཡ་ལ་ཡ་དེ་སྔ་ཨེ་འདྲ་ཞིག་གོ་མྱོང་འདུག་གལ་སྲིད་ངས་ནོར་མེད་ན། ཇ་ཚགས་ཆུ་ཇ་ཚགས་བཙག་དགོས་རེད་དེ་འདྲས་གསུང་ཡས་འདྲ་བོ་འདི་ག་རེ་གསུང་དགོས་རེད་ལགས། འདི་ཆུ་ཚགས་ལབ་ཡ་དེ་རེད། ལགས་ལགས། ཆུ་ཚགས་ལ་ག་རེ་གསུངས་ཟེར་ན་ཆུ་ཚགས་གཉིས་འདི། ཚེས་པ་2་8་14་20། 26་དེ་ཚོ་ལ་ཆུ་ཚགས་འཁེལ་གྱི་ཡོད་རེད། ལགས་སོ་ལགས་སོ། ཆུ་ཚགས་ལབ་ན་ཡང་ས་བདག་རང་རེད། ལགས་སོ། ད་ས་བདག་དེ་འཁེལ་བའི་ཉིན་དེ་ལ་ང་ཚོ་ཐག་རིང་འགྲུལ་བཞུད་བྱས་ན་རྟ་ཞིག་སྒ་ཆག། ད་སྔས་མ་ཡིན་ན་མོ་ཊ་དང་དེ་འདྲ་ཡོད་མ་རེད། ད་མོ་ཊ་ལ་དཔེ་བཞག་ན་བཞག་མོ་ཊ་དེ་ཚོ་བརྡབ་ཡོང་ཡ་ཉེན་ཁ་དང་འོ་འདི་འདྲ་ཡོད་རེད། ལགས་སོ། འདི་མ་འགྲོ་སྔོན་ལ་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། ས་བདག་དེ་རྡོ་ཡ་ལ་ཇ་ཚགས་ཅིག་འཁྱེར་དགོས་རེད། ཁོ་རང་གི་ཕྱག་རྒྱ་འདྲ་བོ་དེ་ཇ་ཚགས་ཡོད་ར། ལགས་ལགས། འདིའི་ནང་ལ་ནང་ནས་མི་འགྲོ་ཐོན་པར་འགྲོ་དུས་ཁོ་ལ་གཏོར་མཆོད་དེ་ལ་ནི་ཇ་ཚགས་ལ་ཆུ་བཙགས་ན། ཁོ་ལ་ད་ང་ཚོ་མ་སོང་རྔན་པ་འདྲ་བོ་སྤྲད་རྩིས་རེད། ལགས་སོ། ད་སྤྱིར་བཏང་ང་ཚོ་འཕྲིན་བཅོལ་གཏོང་དུས་གསེར་སྐྱེམས་ལ་ནི་ཕུལ་གི་འདུག་ལགས་རེད་ལགས་རེད། སྲུང་མ་ལ། འོ་འདི་འདྲ་བོ་ས་བདག་སོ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 ་ལ་རེ་རེ་ཡོད་རེད། ལགས་སོ། འོ་འདི་ཆུ་ཚགས་ལ་ས་བདག་བྱེད་ར། ལགས་ལགས། འོ་འདི་ལ་ནི་རྔན་པ་འདྲ་བོ་ཆུ་འདི་སྤྲད་ནས་ནི་ང་ཚོ་འགྲོ་གི་ཡིན། ལགས་སོ། འདི་བྱས་ན་ཉེས་པ་ཡོང་གི་མེད་ཟེར། ལགས་སོ། ད་ལྟ་སྙན་གྲགས་ལགས་གོང་དུ་ངས་ད་ལྟ་དྲི་བ་དང་པོ་ནས་ལན་གནང་བའི་ནང་ལ་ཡ། ད་མེ་སྤྲེལ་ལོ་འདིའི་ནང་ལ་ཡ། ལོ་ནག་འཁེལ་བ་འདི་ཡང་ཅིག་ལོ་རྟགས་སྤྲེལ་དང་ལ་སོགས་པའི་ཁ་ཤས་གསུངས་གནང་སོང་བ་ལ། རེད་རེད། ད་སྤྲེལ་ལོ་འདིའི་ནང་ལ་ཡ་སྐེ་འཁེལ་བ་ཅིག་ཡང་ཁོ་རང་ཚོ་ད་ལྟ་དགོངས་དག་ལོ་རྟགས་དེ་ག་རེ་ག་རེ་གསུངས་པ་རེད་ལ། ད་སྤྲེལ་ལོ་ལ་སྐེ་དེ་ད་སྤྲེལ་ལོ་ཁོ་རང་རེད། སྤྲེལ་ལོ་ཁོ་རང་ད་ལོ་རྩུབ་ཤོས་ཡོད་རེད། ལགས་སོ། རྩུབ་ཤོས་ཟེར་ན་དེ་དོག་པོ། ལགས་སོ། ག་རེ་ཡིན་ཟེར་ན་སྤྲེལ་ལོ་དེ་ཚོ་བྱུང་ན་འདི་མ་བྱེད་ལབ་ཡོད་རེད། ཁང་པ་གསར་པ་རྒྱག་ཡ་འདྲ་བོ་ཡོད་ར། ལགས། དམིགས་བསལ་འདི་དང་ཨ་ནི་དེ་ནང་ལ་ད་ངས་ནེ་པི་ཙིར་འཁྲིས་ལ། ལགས་སོ། འགྲོ་ཡ་འགྲོ། ལགས། གྲིབ་ཆེན་པོ་ཡོང་ཡ་འགྲོ་བ་དང་དེ་འདྲ་ཡོད་རེད། ད་ས་བདག་རིགས་དེ་མང་ཆེ་ཀླུ་དང་འབྲེལ་བ་ཡོད་ར། ལགས་ལགས། གཙང་མ་ཞེ་པོ་དགོས་ཀྱི་ཡོད་རེད། ཨ་ནི་ང་ཚོ་ཆང་ས་བརྒྱབ་ན་དོགས་པ་ག་རེ་ཟེར་ན་ཆང་ས་ལ་གྲིབ་ཆེན་པོ་བརྩི་གི་ཡོད་རེད། འདི་ཚོ་བྱས་ནས་ཨ་ནི་ས་བདག་དེ་ཚོ་དཔེ་གཙང་མ་བཞག་དགོས་ཀྱི་ཡོད་རེད། ལགས་སོ། འདི་བྱས་ཨ་ནི་སོ་སོ་ཡིན་ནའི་གཙང་མ། གཙང་མ་ཟེར་ན་ད་ང་ཚོ་སོ་འཁྲུད་དེ་འདྲ་བྱས་ཡོད་མ་རེད། ཐབ་ཤོག་ཁང་པ། ཁ་ལག་བཟོས་ཏེ་ཐབ་ཤོག་བཏང་གི་འདུག་ཨ། ལགས་ལགས། འོ་འདི་ཚོས་གང་ཉུང་ཉུང་། ལགས་སོ། འདི་མ་ཡིན་པའི་བསང་དང་འདི་ཚོ་བཏང་ཡིན་ནའི་དམར་གྱི་རིགས་དེ་མ་འགྲོ་བ། ལགས་སོ། འོ་འདི་འདྲས་ཁོང་ཚོ་མང་ཆེ་དྲི་ཟ་རེད་བ། ལགས་ལགས། དྲི་ཟ་དུས་ཙམ་ན་ཨ་ནི་ཐབ་ཤོག་རིགས་དེ་དཔེ་གནོད་ཆེན་པོ་ཡོད་རེད། ཨ་ནི་ས་རྐོ་རྡོ་སློག་མ་བྱེད་ཡ་འདྲ་བོ། འོ་འདི་ཚོ་གཙོ་ཆེ་ཤོས་རེད། ཨ་ནི་སྤྲེལ་ལོ་ལ་ནི་འདི་མ་ཡིན་པའི་ལས་ཀ་གཞན་དག་བྱས་ན་འདི་ཚོ་ད་ལོ་བཀག་ཡིན་དུས་ཙམ་ན་བཀག་རྡོ་དེ་ཚོ་མ་བྱས་ན་འདི་ཚོ་རྩུབ་པ་ཡོང་གི་ཡོད། ལགས། དེ་མ་ཡིན་པའི་ཨ་ནི་བདུན་ཟུར་ལས་ཅིང་ལོ་བདུན། ལགས། སྤྲེལ་བྱ་སྟག་ཡོད་ར། ལགས་ལགས། སྟག་དང་དེ་ཚོ་ལ་ཡང་དེ་ཚོ་དོགས་པ་ཡོད་ད་ལོ། གནམ་ལོའི་བདུན་ཟུར་འཁེལ་གྱི་ཡོད་ར། ལོ་ཟླ་སྟག་ལོ་བ་དེ་ཚོ། ལགས། ཨ་ནི་དེ་མ་ཡིན་པའི་ཨ་ནི་བཞི་གཤེད་ལས་ཅིག་ཡོད་རེད། ལགས་སོ། ཡང་ལོ་ཟླ་མར་བརྩིས་ནས་བཞི། ད་ལོ་སྤྲེལ་ར་སྤྲེལ། ཕག་ལོ། ལགས། ཕག་དང་སྟག་གཉིས་ཨ་ནི་དམིགས་བསལ་གྱི་རྩུབ་པ་ཡོད་རེད། ལགས་སོ། ཨ་ནི་ཐུན་གསུམ་རྩུབ་པ་ཟེར་ན། བྱི་བ་དང་འབྲུག་གཉིས་ལས་དེ་རྩུབ་པ་ཡོད་རེད། ལགས་སོ། ཁོ་གཉིས་སྤྲེལ་གྱི་ཐུན་གསུམ་རེད། ལགས་སོ། འོ་འདི་ཚོ་ལ་དེ་རྩུབ་པ་བྱས་ཙང་ནི་དེ་ཚོའི་རིགས་དེ་ད་ལོ་དེ་ཚོ་ཞབས་བརྟན་བྱེད་ཡ་ཡིན་ན་རེད། ག་རེ་ཡིན་ན། ལགས། དེ་ཚོ་སྒྲུབ་བྱ་དེ་ཚོ་བྱེད་དགོས་པ་རེད། ལགས་སོ། དེ་མ་ཡིན་ན་དེ་ཚོ་རྩུབ་པ་ཡོད་ཟེར་གི་རེད། ད་ཁོ་རང་ཚོ་ད་ལྟ་བཀག་འཁེལ་བའི་ལོ་རྟགས་དེ་གི་དེ་ཡང་ཅིག་གི་ལྡོག་བཅོས་ཅིག་གི་ག་འདྲས་གནང་དགོས་ཀྱི་རེད་ལགས། སྤྱིར་བཏང་ལྡོག་བཅོས་སོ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 ་རང་ལ་ཡང་ཞབས་རིམ་རེ་རེ་གསུངས་ཡོད་རེད། དཔེར་ན་ང་ཚོས་དེའི་ནང་ལ་བཏོན་ཡོད་རེད། སྨན་རྩིས་ཁང་ལོ་ཐོ་ཆུང་བ་དང་ཡང་ཆེ་བ་གཉིས་ཆ་ལ། ལགས་སོ། སྟག་ལོ་ཡིན། སྤྲེལ་ལོ་ལ་ག་རེ་ཟེར་ན་འབུམ་ཡོད་ར། ལགས། ཤེར་ཕྱིན་འབུམ། ལགས་ལགས། འོ་འདི་བྱས། རྡོ་དཀར་ཏོག་གཟུངས་འདོན། འབུམ་ག་ཚོད་འགྲོ་མ་ཐུབ་པ་ཡིན་ན་ང་ཚོ་ཤེས་རབ་སྙིང་པོ་བསགས་དགོས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ལགས་སོ། ཤེས་རབ་སྙིང་པོ་བྱས། རྡོ་དཀར་བྱས། སེང་གདོང་མ། ལགས་སོ། འདིའི་ནང་ནས་ནི་རྒྱ་ནག་སྐེག་ཟློག་ལབ་ཅིག་རེད། ལགས་སོ་ལགས། འདི་ཚོ་ཉུང་ཉུང་རེད། ལགས། འོ་འདི་ཚོ་བསགས་སོང་ན་འགྲིག་གི་ཡོད་རེད། ལགས་སོ། བྱུང་ན་ད་སོ་སོའི་དཔལ་འབྱོར་ལ་བབས་པའི་ར། འབུམ་འདོན་ཐུབ་ན་འབུམ་འདོན། འབུམ་འདོན་མ་ཐུབ་ན་ཉི་ཁྲི། འབུམ་རྒྱས་འབྲིང་བསྡུས་གསུམ་ལབ་ཅིག་ར། ལགས། དེ་འདོན་མ་ཐུབ་ན་བརྒྱད་སྟོང་པ། ད་གལ་སྲིད་དེ་ཚོ་འདོན་མ་ཐུབ་ན་ཤེས་རབ་སྙིང་པོ་བསགས་ཡ་ཅིག་ར། ཤེས་རབ་སྙིང་པོ་དེ་བསགས་ན་རྡོ་དཀར་དེ་ཚོ་འདོན། སྐེག་ཟློག་གང་མང་མང་ཟློག་པ་རིགས་དེ་གང་མང་མང་བྱེད་དགོས་རེད། འོ་འདི་གཅིག་རེད། སྟག་ལོ་དེ་ཚོ་ལ་བདུན་ཟུར་འཁེལ་གྱི་ཡོད་ར། ད་ཅི་ངས་སྟག་ལོ་བ་ལ་བདུན་ཟུར་འཁེལ་གྱི་རེད། འདི་ལ་སྟོབས་ཆེན་ལས་སྟོབས་པོ་ཆེ་ངོ་ལ་ཉུང་ཉུང་རེད་དེ་ཚོ། ལགས་སོ། འོ་འདི་ཚོ་ཞབས་བརྟན་དུ་བྱེད་ཡ་བྱེད། ཨ་ནི་གདོང་རྒྱན་བྱེད། ཏོག་གཟུངས། རྒྱལ་མཚན་རྩེ་མོ། རྒྱལ་མཚན་རྩེ་མོ་ང་ཚོ་འདོན་པ་གཅིག་པོ་མེད་པ་ཨ་ནི་རླུང་དར་དེ་འདྲ་འཛུགས་ཡ་ཡོད་ར། དེ་འདྲ་བཙུགས་ན་ཕན་ཡོན་ཆེན་པོ་ཡོད་རེད། དེ་འདྲ་རེད། ད་བྱི་བ་དང་འབྲུག་གཉིས་ཐུན་གསུམ་རྩུབ་པ་ཟེར་གྱི་དེ་རེད་ད། དེ་ཡིན་དུས་ཙ་ན་དགྲ་ལྷ་སོགས་ཀྱི་ཁོང་ཚོ་ལ་ག་ཟེར་ན་རླུང་རྟ། རླུང་རྟ་གཅིག་པ་རེད། ད་སྤྲེལ་དང་བྱི་འབྲུག་གཉིས། རླུང་རྟ་ཁམས་ཀྱི་ཡོད་ར། འོ་འདི་གཅིག་པ་ཡིན་ཙང་ནི་བྱི་བ་དང་འབྲུག་གཉིས་ལ་ རླུང་རྟ་མར་ཆག་ཡ་ཁོང་གཉིས་ལ་ཤན་འདྲ་བོ་ཞུགས་ནས། སྤྲེལ་གྱི་ཤན་ཐེབས་པ་ལབ་ན་ཧ་གོ་གི་ཡོད། ད་ཁོང་ཚོ་ག་རེ་ཟེར་གནོན་ཤུགས་འདྲ་བོ་ཅིག་ཁྱེར་ནས་རེད་བ། སྤྲེལ་གྱི་གནོན་ཤུགས་ཁྱེར་ནས་བྱི་བ་དང་འབྲུག་གཉིས་རླུང་རྟ་མར་ཆག་ཡ་ཉེན་ཁ་ཡོད་རེད། དེ་རྐྱེན་དགྲ་ལྷ་གསོ་ཟེར་ན་ལྷ་བསང་བཏང་ཡ་ཅིག་འདུག་དེ་དང་ལྷ་གསོལ་བྱེད་ཡ་དང་རླུང་དར་བཏང་ཡ་འོ་འདི་ཚོ་གང་མང་མང་བྱེད་དགོས་ཡ་རེད། ལོ་ཟླ་ཕག་དང་འབྲུག་གཉིས་ལ་ཨ་ནི་བཞི་གཤེད་ལབ་ཡ་དེ་འཁེལ་གྱི་ཡོད་རེད། བཞི་གཤེད་དེ་དེར་བཙུགས་པ་རེད། ཨ་ནི་ཉི་ཁྲི་བྱུང་ན་ཉི་ཁྲི་འདོན་དགོས་རེད། ཉི་ཁྲི་མང་ན་ད་ཅིང་རང་རེད། སྲོག་བླུ་བྱ་ལབ་ན་ད་ང་ཚོ་ཚེ་ཐར་བཏང་ཡས་ཟེར་དོ། ཉ་ཡིན་ནའི་རེད། དེའི་ནང་ནས་སྲོག་བླུའི་ནང་ལ་ག་རེ་ཕན་ཡོན་ཆེ་ཡོད་རེད་ཟེར་ན། འཆི་ངེས་ཟེར་ན་ད་བསད་ཡ་རེད་ལབ་ནས། བྱ་དེ་དང་བསད་ས་ལ། འོ་འདི་ཚོ་ཚུར་བླུས་བཏོན་ན་ཕན་ཡོན་ཆེ་ཡོད་ཟེར་གྱི་ཡོད་རེད། ད་དེ་ཤི་གྲབས་ཡོད་བསད་གྲབས་བྱེད་པ་དང་ཨ་ནི་ཚུར་ཉོས། ཨ་ནི་དེ་ཚེ་ཐར་བཏང་། འོ་ཚོ་གཏོང་། ཨ་ནི་དམིགས་བསལ་དེ་ཚོ་བྱེད་མ་བྱུང་ཐག་རིང་པོ་འགྲོ་ཡ་དང་ཨ་ནི་ཚོང་གི་རིགས་ཅིག་འདུག་བ། དེ་ཚོ་ལ་ཏོག་ཙམ་ལམ་འགྲོ་རྒྱུག་ཡ་ཁག་པོ་ཡོང་གི་རེད། འདི་ཚོ་བྱུང་ན་མ་བྱེད། གལ་སྲིད་བྱེད་དགོས་ཐུག་ཚེ་ཨ་ནི་དེ་བྱེད་དགོས་རེད། ཞབས་བརྟན་དེ་ཚོ་བྱས་ན་ཡང་ཉེས་པ་ཡོང་གི་ཡོད་མ་རེད། བྱེད་ཆོག་གི་ཡོད་རེད། ཨ་ནི་ང་ཚོ་ད་ལོ་སྨན་བླ་གི་མདོ་ཡོད་ར། སྨན་མདོ་དང་སྨན་བླའི་ཆོ་ག་འོ་འདི་ཚོ་ཡང་ཞབས་བརྟན་ནང་ལ་འཁེལ་གྱི་ཡོད་རེད། ཨ་ནི་ཡང་དེ་ཡོད་རེད། ང་ཚོ་ཡང་ལོ་རྟགས་འདི་ལ་ལོ་རེ་རེ་ལ་ཡང་ལོ་རྟགས་བརྩི་ཡ་ཅིག་ཡོད་རེད། དེ་ཡང་བརྩི་བས་མ་གཞི་མི་མང་དཀྱུས་མས་ཧ་གོ་མ་རེད། དེའི་མིང་ལ་ལོག་མེན་ལོ་རྟགས་ལབ་ཀྱི་རེད། ལོ་རེ་རེ་ལ་ལོ་རྟགས་གཅིག་ང་ཚོ་གཏན་འཇགས་རེད། ལོ་རྟགས་གཅིག་ལོ་རེ་རེ་ལ་འཕོས་འགྲོ་གི་ཡོད་རེད། ལོག་མེན་ལོ་རྟགས་ལབ་ཅིག་ལྟ་ཡ་ཅིག་ཡོད་རེད། ད་དེ་ཕལ་ཆེར་མི་ཕལ་ཆེར་གྱིས་ཧ་གོ་མ་རེད། བརྩི་བ་རང་གི་མ་གཞི། འདི་ཚོ་ད་རྩིས་སྐོར་ནས་ད་ལོག་མེན་ལོ་རྟགས་ག་རེ་ཟེར། ལོག་མེན་ལོ་རྟགས་ཕག་དང་། བུ་ཁྱི་དང་བུ་མོ་ཕག་འབྲུག་འདི་ཚོ་ཡིན་ན་གནམ་སྒོ་རལ་བའི་ཉེན་ཁ་ཡོད་རེད། སྤྱིར་བཏང་ང་ཚོ་གནམ་སྒོ་གནམ་སྒོ་ལབ་ཅིག་འདུག་སྤྱིར་བཏང་གཅིག་གི་གནམ་སྒོ་གཉིས་གནམ་སྒོ། གནམ་སྒོ་ཟེར་ན་ག་རེ་རེད་ཟེར་ན། སྤྱིར་བཏང་ང་ཚོ་སྒོ་ལ་ནང་ལོགས་ཁ་ཐུབ་འཛུལ་ས་ཅིག་དང་། གནམ་སྒོ་ཟེར་ན་གནམ་ནས་མར་ཐོལ་རྒྱག་དགོས་ཡ། ད་གནོད་པ་དེ་ཚོ་ནམ་རྒྱུན་ཁ་ད་ང་བདེ་མ་ཐང་མ་ཡིན། ཐང་ཐང་ཡིན། ཁ་ང་ལ་ན་ཚ་མེད། ང་ཤི་གི་མ་རེད་ཟེར་བྱོས་ར། ཐོལ་རྒྱག་རྐུབ་རྒྱག་ཤི་ཡོད་ན། ཐོལ་རྒྱག་རྐུབ་རྒྱག་ལ་མཚམས་མཚམས་ལ་ཨེག་སི་ཌེན་ཊི་འདྲ་བོ་བྱས་བྱས་ན་ད་གནམ་སྒོ་རལ་བའི་ཉེས་སྐྱོན་འདྲ་བོ་བརྩི་གི་ཡོད་རེད། དེ་ཚོ་བར་ཆད་ཐོལ་རྒྱག་རྐུབ་རྒྱག་ད་དཔེ་ཆུང་ཆུང་ཅིག་རེད་བ། ཨ་ནི་དེ་དང་དེ་འདྲ་བ་མིན་ཏེ་ཚོང་གི་གནམ་སྒོ་ལབ་ན། ཚོང་ལ་ཕྱིན་སོང་ན་ཚོང་གི་གནམ་སྒོ་རལ་བ་ན་ཚོང་དཔེར་ན་གྱོང་རག་ཡ་འདྲ་བོ་ཞིག་དེ་ཚོ་བརྩི་དགོས་ཡ་འདྲ་བོ། མགྲོན་གྱི་གནམ་བག་མའི་གནམ་སྒོ་ཟེར། བག་མའི་གནམ་སྒོ་ཟེར་ན་ག་རེ་ཟེར་ན། ཆང་ས་རྒྱག་ཡིན་ན། ཚེས་པ་བདུན་འདྲ་བོ་དེ་ཚོ་ལ། བདུན་གསུམ་བག་མའི་གནམ་སྒོ་ཟེར། དེ་ཚོ་ལ་ཡང་། ཡང་མིན་ན་ཁྱོ་ག་སྔོན་ལ་ཤི་ཡ་འདྲ་བོ། མགྱོགས་པོ་མགྱོགས་པོ་ཁ་བྲལ་ཡ་འདྲ་བོ་དང་ད་ཚགས་མ་ཚུད་པ་ཅིག་ཡོང་གི་ཡོད་རེད། དེ་གཅིག་པུ་མ་རེད། ཨ་ནི་རྗེས་ལ་ཆང་ས་རྒྱག་ཡིན་ན་སྔོན་མ་གནམ་སྒོ་རལ་ཡོད་ར། དེ་གཏོར་བཅོས་མ་བྱས་ན་ཡང་བསྐྱར་ཡོང་གི་ཡོད་ཟེར་གི་ཡོད་རེད། འོ་འདི་འདྲའི་འདྲ་བོ་ད་དེ་ཚོ་ང་ཚོ་རྩིས་ནང་ལ་ཤུགས་ཆེན་པོ་ལབ་ཀྱི་ཡོད་རེད། གསུང་རྒྱུ་དེ་ཚོ། ད་དེང་སང་མང་ཆེ་གིས་རྣམ་རྟོག་མེད་ལབ་ནས་བརྩི་སྲོལ་ཟེར་ཡོད་མ་རེད་བ། ད་འདི་ཐུག་དུས་ཙམ་ལ་དེ་འདྲའི་རྐྱེན་འདྲ་བོ་དེ་འདྲའི་ཐུག་གི་ཡོད་རེད་བརྩིས་ན། ལགས་རེད། ལགས་སེ། ཨ་ནི་རྒན་དགྲ་ལགས། ངས་ད་ལྟ་དྲི་བ་རྗེས་མ་དེ་དེ་ཆགས་བསྡད་ཀྱི་ཡོད། ད་ལྟ་གོང་དུ་ད་སྤྲེལ་ལོ་འདིའི་ནང་ལ་ཡ་ཀེག་མཁས་པའི་གི་ད་ལོ་རྟགས་དེ་གི་གསུངས་གནང་བ་རེད་བ་ལགས། ད་ཡང་སྤྲེལ་ལོ་འདིའི་ནང་ལ་ཡང་ལོ་རྟགས་ག་རེ་ག་རེ་ལ་ཡང་བཟང་བ་འཁེལ་བསྡད་ཡོད་རེད། ལོ་རྟགས་སྤྱིར་བཏང་དེ་ཡིན་པ་དེ་འདྲ་དེའི་ནང་ལ་མ་འཁེལ་བ་ཅིག་འདུག་ཨ། ལགས་ལགས། དེ་ཚོ་ཕལ་ཆེ་བ་ལ་བཟང་བ་རེད། ཡིན་ནའི་ལོ་རྟགས་བཟང་བ་རེད་ལབ་ནས་ག་རེ་ཟེར་དགོས་རེད། ང་ཚོ་མ་སོང་ན་ཀེག་རྩིས་རྒྱག་གི་རེད་བ། ཀེག་རྩིས་ལབ་ན་ག་རེ་ཟེར་ན་ལོ་གཅིག་གི་རྩིས་རྒྱག་ཡ་རེད། ལོ་གཅིག་ལ་བར། དེའི་ནང་ལ་ཡང་ང་ཚོ་སྲོག་ལུས་དབང་རླུང་ཟེར་རྡེའུ་འཐབ་ཡ་ཅིག་ཡོད་རེད། ལགས། དེ་ཚོ་ཚང་མ་དཀར་པོ་ཡིན་ན། ལགས། དཀར་པོ་ཡིན་ན་སྤྱིར་བཏང་ང་ཚོ་ལོ་ཐོ་རྒྱས་པ་དེ་ལ་བསྡུས་པ་དེ་དེ་བཀོད་བཞག་ཡོད་རེད། ལགས། དེ་ནི་མ་སོ་སོ་སོ་སྲོག་ལུས་དབང་ཟེར་རྡེའུ་དཀར་པོ་ནག་པོ་ལབ་ན་སྒོར་སྒོར་ཅིག་འདུག་བ། འོ་འདི་དཀར་པོ་རེད། ཨ་ནི་ཨེག་སི་རྒྱབ་ཡོད་ཅིག་མིན་ཏེ་སྐུ་ར། སྐུ་ར་ལགས། འོ་འདི་ནག་པོ་རེད། འདི་ཡིན་ན་འདི་སྡུག་ག་དོག་ག་འགྲོ་བརྩི་གི་རེད། ལགས་སོ། དཔེར་ན་སྲོག་ལབ་དུས་ཙམ་ལ་ནི་སྲོག་ལ་ཉེན་ཁ་ཡོང་ཡ་འདྲ་བོ་དང་དེ་འདྲས་ཀྱི། དེ་སྲོག་ལ་ཞབས་བརྟན་ག་རེ་བྱེད་ཀྱི་འདུག་སྲོག་ལུས་ངན་པ་ཡིན་དུས་ན་ཚ་ཡོང་ཡ་ཉེན་ཁ་ཡོད་པ་འདྲ་བོ། སྤྱིར་བཏང་ལོ་རྟགས་དེ་འདྲ་དེ་དེ་འདྲ་ངས་སྔོན་ལ་འགྲེལ་བཤད་རྒྱབ་རྒྱུ་ལོ་རྟགས་ཅིག་འདུག་ཨ། ལགས། དེ་མ་ཡིན་པ་ཚང་མ་བཟང་བ་རེད། ལགས་སོ། ཡིན་ནའི་ཞིབ་པ་ནང་ན་ཀེག་རྩིས་ཡིན་གཅིག་མིན་གཅིག་བལྟ་དགོས་ཀྱི་རེད། ལགས་སོ། དེ་ནས་ནི་ད་ལྟ་ང་དེ་ཞིག་འཕྲོས་ནས་དེ་ཞིག་བཀའ་འདྲི་ཞུ་གི་ཡིན། ད་ལྟ་གོང་དུ་རྒན་དགྲ་ལགས་ཀྱིས་སྤྲེལ་ལོ་འདིའི་ནང་ལ་ཡ་ཀེག་མཁས་པའི་གི་ད་ལོ་རྟགས་ཁ་ཤས་གསུངས་གནང་བ་རེད། གསུངས་གནང་སོང་ལ། ད་ལྡོག་ཕྱོགས་ལ་ཡ་ཅིག་ཞབས་རིམ་དང་དེ་འདྲ་མང་པོ་གསུངས་གནང་སོང་ལ། རེད། དེ་མ་ཡིན་པའི་གི་ཡང་ཅིག་ལོ་རྟགས་ཚང་མ་ལོ་ལ་ཡང་ཅིག་ཕན་པའི་གི་ཁ་ཤུགས་རེད་ད། ལྡོག་ཕྱོགས་བྱེ་བྲག་པ་དེ་འདྲས་ཤིག་གས་ཡོད་ན་ལགས། ཞབས་བརྟན་སྒྲུབ་ཡས་དེ་འདྲས་ཡིན་ན་བྱེ་བྲག་པ་ཅིག་དེ་འདྲས། ད་ང་ཚོ་ལོ་རྟགས་ཚང་མ་ལ་ཕན་ཡ་གཙོ་བོ་དེ་ང་ཚོ་སྤྱིར་བཏང་ཤེས་རབ་སྙིང་པོ་ལབ་ཀྱི་འདུག་འབུམ། ལགས། འབུམ་དེ་ལོ་རྟགས་ཚང་མ་ལ་ཕན་གྱི་ཡོད་རེད། ལགས་སོ། སྤྱི་རིམ་འགྲོ་ལུང་པའི་ཞབས་བརྟན་བྱས་ཡིན་ན། ལགས་ལགས། འབུམ་འགྲོ་ཡ་འདྲ་བོ། ཨ་ནི་སྒྲོལ་མ་འབུམ་སྡེ་བསག་ཡ་འདྲ་བོ། དེ་མ་ཡིན་པ་གང་ཟག་སོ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 ་ཡང་སོ་སོ་སྲུང་མ་བཏང་ཡ་ཡོད་རེད། ང་ཚོ་སྨན་རྩིས་ཁང་ལ་ཡོད་རེད། དེ་མ་ཡིན་པ་སོ་སོ་ཆོས་ལུགས་སོ་སོ་ལ་སྲུང་མ་དེ་ཚོ་ཡང་མང་པོ་སྐྱབས་ཐུབ་ཀྱི་ཡོད་རེད། ལགས་སོ། དེ་ཚོ་སྔགས་དང་འབྲེལ་བ་ཡོད་རེད་བ། ལགས་ལགས། དཔེར་ན་ང་ཚོ་ད་ལོ་ལོ་རྟགས་སྤྲེལ་འདྲ་བོ་ཡིན་ན་སྐེག་སྲུང་ལ་སྐེག་གི་སྲུང་མ་བྱེད་རེད། ལགས་སོ། ད་ད་ཅི་ངས་ཞུས་ས། སྤྱིར་བཏང་ལོ་རྟགས་དེ་ཚོ་ཚང་མ་ལ་བཟང་པོ་ཡོད་རེད། དེའི་ནང་ན་ནག་པོ་འཕྲད་ན་དེ་ངན་པ་རེད། ལོ་རྟགས་དེའི་ནང་ནག་པོ་འཕྲད་པ་དེ་ཚོ་ལ་སྲོག་སོ་སོ་སྲོག་ནག་པོ་ཡོད་ན་དེ་ལ་ཞབས་བརྟན་དང་ཞབས་བརྟན་ཡོད་རེད། དེ་ཡང་སྲུང་མ་ཡོད་རེད། སྨན་རྩིས་ཁང་ལ་སྲོག་རྒྱལ་འཁོར་ལོ། བདུད་རྒྱལ་འཁོར་ལོ། དབང་རྒྱལ་འཁོར་ལོ་ཟེར། ལགས་སོ་ལགས་སོ། འདི་ཚང་མ་སྤྱི་སྙོམས་ལ་ཕན་པ་ག་རེ་ཡོད་རེད་ཟེར་ན། ང་ཚོ་སྲུང་མ་བསྐལ་པ་བཞི་ལྡན་སྲོག་ཡར་སྐྱེ་ཡ་ལུས་དབང་རླུང་རྟ་འོ་འདི་ཚོ་ཚང་མ་སྐྱེ་ཡ་གི་ནམ་རྒྱུན་ནས་ཡང་སྲུང་མ་ཞིག་བཏགས་ཤེ་ན་དེ་ཚོ་སྲུང་མ་དེ་ཚོ་ཡག་པོ་ད་ཕན་ཐོགས་ཀྱི་ཡོད་རེད། ལགས་ལགས་སོ། དེ་ནས་ངས་བཀའ་འདྲི་ཞུ་ཡས་གཅིག་དེ་འདི་ཆགས་འདུག་ཡོད། ང་རང་ཚོའི་ནང་ལ་ཡ་བརྩི་སྲོལ་མ་འདྲ་བ་གཅིག་དེ་ཡ་དེ་འདྲས་ཅིག་གསུངས་བསྡད་ཀྱི་འདུག་དཔེར་ན་ད་ལོ་སྤྲེལ་ལོ་ཆགས་བསྡད་ཡོད་རེད་བ་ལགས། རེད་རེད། ཨ་ནི་ཡང་ལོ་རྟགས་སྤྲེལ་ཡིན་པ་ད། སྤྲེལ་ཡིན་མཁན་མི་གཅིག་གིས་ཁོ་རང་གི་ལོ་གསར་པ་འདི་ཨ་ནི་དགའ་ལྡན་ལྔ་མཆོད་ནས་ཨ་ནི་འགོ་བཙུགས་དགོས་རེད་ཟེར་དེ་འདྲའི་ཡང་ངོས་འཛིན་གནང་མཁན་དེ་འདྲ་འདུག་ད་འདི་ག་རེ་ལུགས་གཞི་བཞག་གསུང་དགོས་རེད། ད་འདི་ཡང་འགྲིག་གི་རེད་པས། དེ་ཞིག་བཀའ་འདྲི་ཞུ་ཡ་ཡིན། ཨ་ལས་འོ་ད་ལོ་འགོ་འཕོ་མཚམས་དེ་ད་རོབ་ཙམ་ཞུས་ན་ཡག་པོ་ཡོང་ས་རེད་བསམ་གི་འདུག་འདི་མ་མཁྱེན་པ་བྱས་ནས། སྤྱིར་བཏང་དགའ་ལྡན་ལྔ་མཆོད་ནས་བརྩི་དགོས་རེད་ལབ་ཡ་དེ་ག་རེ་རེད་ཟེར་ན། སྤྱིར་བཏང་ང་ཚོ་ལོ་གསར་གྱི་ལོ་ཅིག་འདུག་ཨ། ལགས་རེད། འདི་བོད་པ་རང་གི་སྔ་མོའི་གི་སྲོལ་རྒྱུན་མ་རེད། ཆོས་རྒྱལ་ཚོའི་སྐབས་ཀྱི། ལགས། ཆོས་རྒྱལ་ཚོའི་སྐབས་ལ་བོད་ཟླ་11་ལ་ཕལ་ཆེར་བཏང་གི་ཡོད་རེད། ལགས། ལོ་འགོ་དེ། ལགས། ད་དགའ་ལྡན་ལྔ་མཆོད་ནི་ག་རེ་བྱས་ནས་གསུང་གི་ཡོད་རེད་ཟེར་ན། རྗེས་ལ་བོད་ཟླ་11་དེ་རྦད་དེ་ཡལ་འགྲོ། ལོ་གསར་བཏང་སྲོལ་དེ། ཨ་ནི་ད་མི་དེ་དུས་ཙམ་ལ་ད་ཡིག་རིགས་བོད་ལ་ཡིག་རྨོངས་མང་པོ་ཡོད་ར། ལགས་རེད། མཚམས་ཟིན་ས་དེ་དགའ་ལྡན་ལྔ་མཆོད་ཕྱིས་སུ་སྐད་གྲགས་ཆེན་པོ་ཆགས་ནས་ཨ་ནི་དགའ་ལྡན་ལྔ་མཆོད་ནས་བརྩི་དགོས་རེད། ག་ཟེར་ན་བོད་ཟླ་11་ཚེས་1་དང་དགའ་ལྡན་ལྔ་མཆོད་ཁྲིག་ཁྲིག་ལ་ར། དེ་ནས་བརྩིས་ནས་འགྲིག་མཁན་འདྲ་བོ་ཆགས་ནས། ད་ལོ་རྟགས་འཕོ་མཚམས་དེ་ཡིན་གཅིག་མིན་གཅིག་བོད་ཟླ་11་པའི་ཚེས་1་ནས་རེད། ད་ལོ་ལོ་ནག་གི་བོད་ཟླ་11་པའི་ཚེས་1་ནམ་ལངས་ཡོལ་ནས་ཟིན་གྱི་ཡོད་རེད། ང་ཚོའི་དེ་འདྲ་ལོ་གསར་གཏོང་སྲོལ་དེ་ཧོར་གྱི་ལུགས། སྤྱིར་བཏང་ང་ཚོ་སྔོན་མ་བོད་ལ་ལོ་ཐོ་རྒྱས་པ་ཚང་མ་བཟོ་དུས་ཧོར་ཟླ་མ་གཞི་བོད་ཟླ་རྒྱག་པའི་ལུགས་སྲོལ་ཡོད་མ་རེད། ལགས། ད་ཡིན་ནའི་བོད་ཟླ་དང་པོ་ལ་ལོ་གསར་བཏང་ཡ་དེ་ལ་ཨ་ནི་ཅིག་རྒྱལ་པོ་ལོ་གསར་ལབ་ཀྱི་རེད། ལགས། དེ་ག་རེ་བྱས་ནས་ལབ་ཡོད་རེད་ཟེར་ན་ནི་དེ་དེ་རེད། སྔོན་མ་ཧོར་ཇིང་གིར་རྒྱལ་པོ་ལབ་ཀྱི་རེད། ལགས། དེ་ཚོས་མི་ཉག་གི་ལག་ནས་རྒྱའི་རྒྱལ་ས་ཐོབ་པ། དེ་དག་རྒྱལ་དབང་ལྔ་པ་གི་རྩིས་དཀར་ནག་གི་དྲིས་ལན་ཉིན་བྱེད་དབང་པོའི་སྣང་བ་ལབ་ཡོད། འོ་འདི་ནང་ལ་གསལ་ཤག་ཨ་ནི་རྒྱའི་རྒྱལ་ས་ནས་ཨ་ནི་མི་ཉག་གི་ལག་ནས་རྒྱའི་རྒྱལ་ས་ཐོབ་པའི་བཀྲ་ཤིས་པའི་དགའ་སྟོན་བྱས་རེད། བཀྲ་ཤིས་དགའ་སྟོན། ཨ་ནི་དེ་ད་ང་ཚོ་ལོ་གསར་དེ་དེ་བོད་ཟླ་དང་པོའི་ཚེས་1་རྒྱ་རྩིས་ཀྱི་ལོ་གསར་རྒྱ་མིའི་ལོ་གསར་ཅིག་འདུག་ལགས་ལགས། དེ་དང་རྒྱ་མིའི་ལོ་གསར་དེ་དང་ང་ཚོ་བོད་པའི་ལོ་གསར་དེ་མཚམས་རེ་ཚེས་པ་1་གཅིག་པ་འཁེལ་གྱི་རེད། ད་ལོ་ཡིན་ན་ཉི་མ་གཅིག་སྔོན་ལ་རྒྱ་མིའི་ལོ་གསར་ཉི་མ་གཅིག་སྔོན་ལ་ཡོད་རེད། ལགས་ལགས། མཚམས་རེ་ཟླ་བ་གཅིག་སྔོན་ལ་ཡོད་རེད། ལགས། འོ་འདིའི་ཆ་ནས་ཨ་ནི་ལོ་འགོ་འཕོ་མཚམས་ཀྱི་དབྱེ་བ་གི། ད་ང་ཚོ་འབྱུང་རྩིས་ལུགས་ཅིག་ཡོད་ར། ད་ད་ལོ་ལོ་ནག་དེ་བོད་ཟླ་11་པའི་ཚེས་1་ནས་ད་ལོ་གི་བོད་ཟླ་10་པའི་གནམ་གང་ལ་ནི་ལོ་ནག་རྫོགས་ཀྱི་ཡོད་རེད། དེ་ཡིན་གཅིག་མིན་གཅིག་མཁྱེན་པ་གནང་དགོས་རེད། ལགས་སོ། ཨ་ནི་ང་ཚོ་ལོ་འགོ་འཛིན་ཚུལ་དེ་བོད་ཟླ་11་པའི་ཚེས་1་བྱས། དེ་མ་ཡིན་པའི་ཨ་ནི་ང་ཚོ་གཟའ་དང་དུས་འཛིན་སྟངས་དེ་ཕྱི་ལུགས་དང་ད་དེང་སང་མང་པོ་འཁྲུག་འགྲོ་གི་ཡོད་ར། ལགས། ཕྱི་ལུགས་ཡིན་ན་ནམ་ཕྱེད་བྱི་བ། མཚན་ནག་གུང་ཆུ་ཚོད་12་ནས་ནི་ཉི་མ་གསར་བ་ཟིན་གྱི་ཡོད་ར། ལགས། གཟའ་ཡིན་ན་ག་རེ་ཡིན་ན་གཟའ། ད་ང་ཚོ་ཡིན་ན་ནམ་ལངས་ཡོལ་ཞོགས་པའི་ཆུ་ཚོད་5་པ་ནས་ཟིན་དགོས་ཀྱི་རེད་བོད་པའི་ལུགས་ལ། འོ། ནམ་ལངས་ཡོལ་ནས་ལོ་འགོ་ཟིན་དགོས་ཡ་འདྲ་བོ། ལོ་འགོ་ཉིན་ཞག་འགོ་ཟིན་དགོས་ཡ་འདྲ་བོ། འོ་དེ་ཚོ་དེ་འདྲ་རེད། ལགས་ལགས། ཨ་ནི་ག་རེ་ཟེར། བོད་ཟླ་དང་པོ་དེ་ལོ་གསར་གཏོང་སྲོལ་དེ་ལ་རྒྱལ་པོའི་ལོ་གསར་ལབ་ཙང་རྒྱལ་པོས་བཀའ་བཅད་ནས། བོད་ཟླ་དང་པོ་ལ་མི་མང་ལ་ལོ་གསར་ས་དཀྱིལ་སྐབས་ལ་བྱུང་ཤག་ད་ཧོར་གྱིས་ཤན་ཞུགས་ནས་བོད་པ་ལ། ཨ་འདི་རྒྱལ་བ་ལྔ་པ་ཆེན་པོས་བཀག་འགོག་དེ་འདྲ་གང་གནང་ཡོད་མ་རེད། ག་རེ་ཟེར་ན་བོད་ཟླ་དང་པོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོ་འཕྲུལ། མཆུ་ཟླ་བ་དེ་ཆོ་འཕྲུལ་སྟོན་པའི་དུས་ཆེན་དང་གཅིག་པ་འཁེལ་གྱི་འདུག་ཨ། དེ་བྱས་ནས་བོད་ཟླ་དང་པོ་ལ་དགེ་བའི་ལས་འབད་ན་དུས་ཆེན་ཅིག་བརྩིས་ན་དགེ་བའི་ལས་འབད་བས་ན་ཨ་འདི་ལ་རྦད་དེ་མི་ཚ་འགྱུར་ཆེ་ཡོད་ར། ཨ་འདི་ཡིན་ལོ་གསར་དེ་གཞུང་གིས་རང་འཇགས་བཞག་ཡོད་རེད་བོད་ཟླ་དང་པོ་རང་། ལགས་རེད་ལགས། ཡིན་ན་ང་ཚོ་དངོས་གནས་ལོ་རྟགས་འཕོ་མཚམས་དེ་བོད་ཟླ་11་པའི་ཚེས་1་ནས་བརྩི་དགོས་རེད། ལགས་ལགས་སེ། སྙན་གྲགས་ལགས་ངས་ད་ལྟ་མཐའ་མ་བཀའ་འདྲི་ཞུ་ཡས་དེ། རྩ་བའི་ད་ལྟ་སྙན་གྲགས་ལགས་ཀྱིས་གོང་དུ་སྤྲེལ་ལོ་འདིའི་ནང་ལ་ཡ་ལོ་རྟགས་སོ་སོའི་རྩིས་འབྲས་ད་སྙིང་བསྡུས་ཤིག་ངོ་སྤྲོད་གནང་བ་རེད། གལ་སྲིད་ང་ཚོའི་ད་ལྟ་རླུང་འཕྲིན་དང་བརྙན་འཕྲིན་གསན་མཁན་རྣམ་པ་ཚོའི་ངོས་ནས་ཡང་ཅིག་གི་སྨན་རྩིས་ཁང་ནས་ད་སོ་སོའི་གི་ད་ལྟ་ཀེག་རྩིས་གསུངས་རེད་བ་ལ་གོང་དུ། རེད་རེད། ཀེག་རྩིས་རེད། ཡང་ཅིག་ལོ་རྟགས་སོ་སོའི་གི་ཚེ་རབས་ལས་རྩིས་དང་། དེ་གས་དེ་རྒྱས་འབྲིང་བསྡུས་གསུམ་ཅིག་སྨན་རྩིས་ཁང་ནས་མར་ཅིག་ཞུས་པ་ཡིན་ན། འདི་གི་ཡང་གང་ཟག་སྒེར་སོ་སོ་ལ་ཡང་ཅིག་དགེ་མཚན་ག་འདྲས་རེ་ཡོད་རེད་གསུངས་གནང་གི་ན། ཨ་ལས་འོ་དགེ་མཚན་ཆེན་པོ་ཡོད་རེད། བྱུང་ན་དགེ་བ་དེ་རང་ཡག་པོ་ཡོད་རེད་བསམ་གི་འདུག་ཁ་སང་ང་ལ་དེ་དཔེ་འདྲ་བོ་ཁ་ཤས་ཤིག་ཡོད། ད་ཡང་མིང་ལ་ནི་ཏག་ཏག་འདི་གི་མ་རེད། ལགས་རེད་ལགས་རེད། ང་ངོ་ཤེས་པ་ཞིག་ཡོད། སྔོན་མ་སྨན་རྩིས་ཁང་ལ་ཚེ་རབས་ལས་རྩིས་བརྒྱབ་ཤག་ལགས་སོ། བརྒྱབ་ནས་ཁོ་རང་རྡོ་རྗེ་གདན་ལ་གནས་སྐོར་འགྲོ་ཡ་རེད་ཤག་གནས་སྐོར་འགྲོ་ཡ་ནས་སྤུ་གུ་དེ་ཚེ་རབས་ལས་རྩིས་བརྒྱབ། ལྡི་ལི་ལ། ལྡི་ལི་ནས་ཕར་མན་ཇུ་ཊི་ལ་ནས་རི་ལི་ཊི་སིང་ལ་ཕར་འགྲོ་དུས། སྤུ་གུ་ལོ་3་བྱས་པ་བྱས། ག་རེ་ཟ། སྤང་ཁ་ལ་སྐྱེས། ཊེམ་པོ་ཐོབ་བཀག་དུས་ཙམ་ལ་ནི། སྤུ་གུ་མར་ལག་པ་ནས་ཤོར། བརྡབས་ནས་ནི་དེ་དུས་གྲོངས་ཤག་རྗེས་ལ། སྔོན་མ་ཚེ་རབས་ལས་རྩིས་བརྒྱབ་ཡིན་པས་ལབ་ནས་བརྒྱབ་ཡིན་ཟེར། ཏག་ཏག་ཏུ་ལོ་3་ལ་སྲོག་ལ་ཉེན་ཁ་ཡོད་སྲོག་ཆགས་ལ། ཨ་ནི་ཁོ་རང་ཞབས་བརྟན་ཚུལ་བྱས་པས་ལབ་ནས་ཞབས་བརྟན་ཅིག་བྱས་མེད། ལྟ་ཁོ་རང་མེད་ཟེར། རྩིས་བརྒྱབ་ཨ་ནི་གདུབ་སོ་བརྒྱབ་བཞག་ད། རྩིས་བརྒྱབ་ཨ་ནི་ཡང་སེ་ཡང་སེ་ལྟ་དགོས་ཀྱི་རེད། འདི་མ་ཡིན་པའི་ཨ་ནི་ང་ཚོ་མི་བགྲེས་པ་དེ་ཚོ་གི་ཉམས་མྱོང་ཐོག་ནས་ང་ཚོ་རྣམ་རྟོག་མེད་ལབ་ཡ་ཅིག་ཡོད་ར། དེ་མང་ཆེ་གཞོན་སྐྱེས་ལ་ཡོང་གི་རེད། གཞོན་སྐྱེས་དེ་འདྲ་ཉམས་མྱོང་བསགས་ཡོད་མ་རེད། རྒན་པ་དེ་ཚོ་ཉམས་མྱོང་བསགས་ནས་ང་ལ་གཞུང་ཞབས་བགྲེས་པ་བྱས་དེ་འདྲ་གསུངས་སོང་། སྔོན་མ་ང་སློབ་གྲྭ་འགྲོ་དུས་དང་རྣམ་རྟོག་དེ་འདྲ་ཅིག་བརྩི་གི་མེད། ད་ཡར་ཡར་བསླབ་དུས་དེ་བསླབ་ཀྱི་འདུག་དཔེར་ན་ང་ཚོ་པེ་ཤག་དེ་ཚོ་ལ་རྒན་དུ་ཕྱིན་ན་སེར་སྣ་ཚ་རུ་འགྲོ་གི་འདུག་ག་རེ་ཟེར་ན་དེ་བསགས་ཡ་དེ་དཀའ་ངལ་ཆེན་པོ་ཡོད་པ་ཧ་གོ་གི་ར། གཞོན་གཞོན་སྒང་ལ་སྐྱིད་པོ་དང་ག་རེ་ཟེར་ན་པེ་ཤག་ལ་ཕངས་སེམས་ཡོང་གི་མི་འདུག་དེ་འདྲ་བོ་རྣམ་རྟོག་དང་གཅིག་པ་གཅིག་རྐྱང་སྐྱེ་གི་འདུག་འདི་ཏག་ཏག་ཡོང་མཁན་འདྲ་བོ་ཅིག་འདུག་རྒན་པ་མང་ཆེ་རྣམ་རྟོག་ཚ་རྒྱུ་མཚན་ཉམས་མྱོང་གི་འདི་རེད། གཞོན་པ་ལ་རྣམ་རྟོག་མེད་ཟེར། ག་ཚོད་ཉམས་མྱོང་བསགས་ན་ཁོ་རང་ཚོ་རྣམ་རྟོག་དེ་ཆགས་ཀྱི་འདུག་འདི་འདྲ་གསུང་གི་འདུག་ལགས་ལགས་སོ། གཞན་པའི་ཡང་ཅིག་གི་ཨ་ནི་བཟང་ཕྱོགས་ནས་དེ་འདྲའི། བཟང་ཕྱོགས་སུ་ཆུ་ཚགས། ཆུ་ཚགས་དེའི་སྐོར་ལ་ང་སྔོན་མ་ད་ང་ཚོ་མཁས་དབང་ཅིག་ཡོད་རེད། ལགས་སོ། ད་ཁོ་རང་གི་མི་མཁས་པ་དཔེ་ཆེན་པོ་རེད། ང་རང་ཆེན་པོ་ཟེར་ན་ནང་མི་འགྲིག་པོ་ཡོད། ཨ་ནི་ཁོ་རང་ཕར་ལམ་ཁ་ལ་ཕེབས་དུས་ཙམ་ལ་ཨ་མ་ཡ་དེ་རིང་ཆུ་ཚགས་རེད་མ་འགྲོ་གསུངས་ད། འདི་ཚོ་ད་རྣམ་རྟོག་རེད། ཁོ་རང་སྲོག་ལ་ཉེན་ཁ་ད་བྱུང་མི་འདུག་མོ་ཊ་བརྡབས་མི་འདུག་ད་འགྲོ་ས་ལ་མ་ལབ་འོ་འདི་འདྲ་བྱས་པ་ལོ་རྒྱུས་ཞིག་ཡོད་རེད། ལགས་སོ། འདི་འདྲ་འགྲོ་ཡོད། ལགས་སོ། ད་ལྟ་གལ་སྲིད་ང་ཚོས་ད་ད་གིན་གོང་དུ་ཞུས་པ་ནང་བཞིན། དཔེར་ན་ངས་ཀེག་རྩིས་རྒྱས་པོ་ཞིག་མར་བཏོན་པ་ཡིན་ན། ད་འདི་ནང་ལ་ད་ལྟ་སྙན་གྲགས་ལགས་ཀྱིས་དཔེ་མཚོན་དེ་རང་ཁ་ཤས་གསུངས་པ་རེད། ཡིན་པ་ཡིན་ན་ཀེག་རྩིས་རྒྱས་པའི་ནང་ལ་ཡ་གཙོ་བོ་ད་ག་རེ་ག་རེ་ཐོན་ཡོང་གི་ཡིན་ན། ཀེག་རྩིས་ནང་ལ་ད་ད་ལོ་དཔེར་ན་ནང་མི་ཆ་ཚང་མཉམ་དུ་བསྐོར་ཡ་ཡོད་རེད། སོ་སོ་གང་ཟག་རེ་རེ་བསྐོར་ཡ་ཡོད་རེད། ཀེག་རྩིས་ནང་ལ་ག་རེ་གསལ་གི་རེད་ཟེར་ན། ཁྱེད་རང་ད་ལོ་སྲོག་ཆགས་ངན་པ་འདུག་འདི་གིས་ཨ་ནི་ཁྱེད་རང་ལ་སྲོག་ལ་ཉེན་ཁ་ཏིས་ཡོང་ཡ་ཉེན་ཁ་འདུག་དེ་ཚོ་བྱས་ནས་ཞབས་རིམ་དེ་ཚོ་བྱེད། དེ་མ་བྱེད་མི་འདུག་བསླབ་བྱ་དེ་ཚོ་ཡོད་པ་རེད། ལུས་ངན་པ་འདུག་ལུས་ནད་ན་ཚ་དེ་འདྲས། ཁྱེད་རང་ཟས་དང་སྤྱོད་ལམ་ཡོད་ར། དེ་ཚོ་ལ་གཟབ་གཟབ་བྱེད། དབང་ཐང་ངན་པ་དང་ཚོང་རྒྱག་དུས་དང་དབང་ཐང་ལབ་ན་ད་སྤྱིར་བཏང་འདི་རེད། དཔལ་འབྱོར་དང་འབྲེལ་བ་ཡོད་རེད། དཔལ་འབྱོར་ལ་ཉམས་རྒུད་ཡོང་ས་རེད། དེ་ལ་དེ་འདྲ་དེ་འདྲ་བྱེད། ད་བསླབ་བྱ་ཏིས་ཕྲ་བ་བརྒྱབ་ཡོད་རེད། དེ་མིན་པ་རླུང་རྟ་ཞན་པོ་འདུག་རླུང་རྟ་ཞན་པོ་ཡོད་དུས་ཁྱེད་རང་ལམ་འགྲོ་དེ་འདྲ་རྒྱུ་ཡོད། ཨ་ནི་དེ་དུས་ཁྱེད་རང་ཚེས་གྲངས་དེ་འདྲ་དེ་འདྲ་ལ་ལས་ཀ་དེ་ཚོ་བྱས་ན་འགྲུབ་པ་ཡོང་གི་རེད། དེ་འདྲ་ལ་བྱས་ན་ནི་ཁྱེད་རང་རླུང་རྟ་རྒུད་ནས་ནི་ངན་པ་ཡོང་གི་རེད་ཟེར་བ་འདི་འདྲ་བཤད་ཀྱི་ཡོད་རེད། ཀེག་རྩིས་རྒྱས་པ་དེ་ལ་གཙོ་བོ་ག་རེ་སྟོན་དགོས་ཟེར་ན། ད་ཞབས་རིམ་འདི་མང་པོ་སླེབས་ཀྱི་རེད། ཡིན་ནའི་མི་མང་ཆེ་གིས་མོ་དང་འདི་ཞབས་བརྟན་སྒྲུབ་ཐུབ་མི་འདུག་ལབ་ཡ་དཀའ་ངལ་ཆེ་རེད། ཞབས་བརྟན་འདི་ཚོ་ག་རེ་ཟེར་ན་ཞབས་བརྟན་བསྡུས་པ་བྱེད་ཡ་ཡོད་རེད་བ། ཞབས་བརྟན་ག་ཚོད་རྒྱབ་བཤིག་ཐོན་ཡོད་ན། སོ་སོར་དཔལ་འབྱོར་དང་འདི་འདྲའི་གནས་སྟངས་མེད་ཡོད་ན་རྒྱབ་བཤིག་ཚབ་ལ་ཆ་གསུམ་བཏང་ཡ་ཡོད་ར། ཆ་གསུམ་དེ་ཡང་ཆུ་ཚོད་1་རེད། ཆ་གསུམ་བཏང་ན་འགྲིག་གི་ཡོད་རེད། ད་ང་ཚོ་ནས་བཀའ་འགྱུར་ཀློག་ལབ་ན་བཀའ་འགྱུར་རོ་ཅོག་ལབ་ནས་སྙིང་པོ་བསྡུས་བསྡུས་བྱས་རེད། འོ་འདི་ཚོ་ཀློག་ཡ་ཡོད་རེད། དེ་མ་ཡིན་པའི་སྒྲོལ་མ་འབུམ་སྡེ་བསགས་ལབ་ན་ཡིན་གཅིག་མིན་གཅིག་ཨོམ་རྗེ་བཙུན་མ་སོང་འབུམ་སྡེ་བསགས་མ་ཐུབ་ན། སྒྲོལ་མ་བསགས། སྒྲོལ་མ་ཏ་རེ་ཏུ་ཏ་རེ་ཡོད། དེ་བསགས་མ་ཐུབ་ན་ཏ་རེ་ཏ་རེ་ཨོམ་ཏ་རེ་ཏ་རེ་ལ་འོ་འདི་གཉིས་གཅིག་པོ་འབུམ་བསགས་ན་འགྲིག་གི་ཡོད་རེད། ད་ཁོ་ང་ཚོ་ནང་པའི་ཆོས་དེ་ལ་ག་རེ་གསུངས་རེད། རྒྱས་བསྡུས་མང་པོ་ཡོད་རེད། ལགས་ལགས། ད་སོ་སོ་འབྱོར་བ་དང་ག་རེ་ལ་དཔག་པ་ཡིན་གཅིག་མིན་གཅིག་ཁྲལ་འདྲ་བོ་བྱེད་དགོས་པའི་ཁྱབ་ཀྱི་ཡོད་མ་རེད། ལགས་ལགས་སེ། སྙན་གྲགས་ལགས། ང་ཚོ་ད་རིང་དུས་ཚོད་གནང་བ་དང་དམིགས་བསལ་ད་ད་ལོ་སྤྲེལ་ལོ་འདིའི་ནང་གི་ལོ་རྟགས་སོ་སོའི་ཨ་ནི་རྩིས་འབྲས་སྤྱི་ཡོངས་སྐོར་ལ་ཡང་ངོ་སྤྲོད་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ།